བདེ་མཆོག་གི་ཆུ་ཚན་ཨ་ནི་ཐུག་ས་དེ་རེད། ད་ཁང་པ་དེ་ཚོ་ད་ལོ་ཁང་པ་དཔེ་ཡག་པོ་བཟོས་ཤག་ཁང་པ་དེ་ཚོ། ཨ་ནི་ཆུ་རྐྱལ་ས་ཡག་པོ་འདུག་ད་དེ་ལ་ང་ཚོ་ཆུ་རྐྱལ་ས་རེད། གཟུགས་པོ་བཀྲུ་ས། ཆུ་འཐུང་ས། ཆུ་འཐུང་ས་དང་དེ་ཚོ་ཡ་གང་གང་འགྲོ་གི་འདུག་ཀི་ལོ་མི་ཊར་ཕྱེད་ཀ་སུ་ཡ་གང་འགྲོ་གི་འདུག་བདེ་མཆོག་གི་ཨ་ནི་ད་ཆུ་ཚན་ཐུག་ས་དེ་རྒྱ་གར་དེ་འདྲའི་རུ་ཞིག་འདུག་ས་ཆ་དེ། ཨ་ནི་ད་དེ་ལ་ད་དེང་སང་དཔེ་མི་མང་པོ་ཞིག་སླེབས་ཤག་དཔེ་མ་སྲིད་པའི་མི་མང་པོ་སླེབས་འདུག་ཨ་ནི་ད་དེ་ཆུ་ཚན་ཨ་ནི་ཐུག་མཁན་གྱི་མི་མང་པོ་སླེབས་འདུག་འདི་དང་འདི་ཁང་པ་དཀར་པོ་རྒྱབ་ལོགས་ལ་ཡང་སྒོ་འགྲོ་དང་མང་པོ་འདུག་ཨ་ནི་དེ་ཚོ་ཡང་ད་བསྡད་ས་རེད། མི་དེ་ཚོ་བསྡད་ས་རེད། ཨ་ནི་དཔོན་པོ་རོ་དེ་ཚོ་བསྡད་ས་དེ་ཁང་པ་ཆེ་དེ་རེད། ཨ་ནི་ཕ་ཡི་ཆུང་བ་ཅིག་འདུག་དེ་ཚོ་ཨ་ནི་ཆུ་ཞུགས་ས་རེད། གཟུགས་པོ་བཀྲུ་ས། ད་དེ་ན་དེ་ནས་ཨ་ནི་གཟུགས་པོ་ཆུ་ཚ་བོ་དེ་མ་ཆུ་ཚང་མ་བསགས། དེ་ནས་འདི་ནང་ལོགས་ཞུགས་འདུག་འདུག་འོ་ད་དེ་རེད། ད་འདི་ཚོ་རེད། ཕ་ཡི་དེ་དམག་སྒར་རེད། ད་འདི་འདུག་བྱས། ད་འདི་འདུག་བྱས། ད་འདི་དཔེར་ན་ཁུར་འདུག་བ། ཆ་ཚང་། གུར་ཆ་ཚང་རེད། ད་དེ་ཆུ་ཚན་འདི་རེད། བད་ཀན་དང་ད་དེ་པུས་མོ་དང་དེ་ག་རེ་ཆ་ཚང་ཐོན་གྱི་སྤྱི་འཇོམས་པོ་ཞིག་རེད་གསུངས་འདུག་ད་དེ་འདུག་བྱས་ནས་ཆུ་འདུག་འདུག་བཞག་ཞིག་འདུག་འདི་ཚ་བོ་དེ་གྲང་མོ་གཉིས་ཆ་གློད་ནས་བཞག་ཞིག་དེ་འདུག་གློད། དེ་འདུག་བྱས། དེ་ཆུ་ཚ་བོ་དང་གྱུར་ཏོ། ཆུ་ཚན་རེད་ད། ཆུ་ཚན་གྱི་ཆུ། ད་དེ་ན་ཆུ་བླུགས་འདུག་དེ། ཆུ་ཚན་གྱི་ཆུ་དེ་ན་འདུག་དོ། དེ་ན་འདུག་དོ། ད་དེ་ན་ཞུགས་ཡ་རེད། ཞུགས་ས་རེད། འོ་ད་འདི་ནང་ལ་དེ་ཆུ་བཀང་། ཨེ་ནས་དེ་ན་ཆུ་ཐུག་གི་རེད། ཆུ་བཀང་སྟེ་ཅིག་དེ་ན་ཆུ་ཐུག་གི་རེད། ཐུག་ཡ་རེད་ཤག་འོ་ཡ་དེ་འདྲ་ཞིག་འདུག་ད་དེ་ཆུ་ཚན་དེ་ཨེ་ནས་འདི་རེད། ཀན་སར་ཡོད་མཁན་གྱི་ཨེ་ནས་རྨ་ཀན་སར་ཡོད་རྒྱུ་དང་ཀན་སར་བྱ་རྒྱུ་དང་ཨེ་ནས་ཕོ་བ་ཀན་སར་ཡོད་རྒྱུ་དེ་ཚོ་ལ་ཆུ་འཐུང་ཆུ་ཞུགས་བྱས་ན་ཨེ་ནས་ཕན་གྱི་འདུག་ཟེར་བ། ད་དེ་ཀན་སར་གྱི་རེད། ཆུ་ཚན་སྤུ་ག་ལ་ཡོད་ཟེར་བ། བདེ་མཆོག་ལ་ཡོད་རྒྱུ་དེ་རེད། ད་དེ་འདི་ལྕགས་རོ་ཞིག་ན་འདུག་ཨོ་ཀན་སར་ག་ཞིག་དེ་འདྲ་ཞིག་འདུག་སྟེ། ཆུ་ཐུག་ས་དེ། གཟུགས་པོ་བཀྲུ་ས་འདྲ་བོ་དང་རྨ་བཀྲུ་ས་དང་དེ་ཚོ་དེ་འདྲ་ཞིག་འདུག་ད་དེ་ཀན་སར་ཡོད་རྒྱུ་གི་ཨེ་ནས་རྨ་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་དེ་ཡག་པོ་ཕན་གྱི་རེད་ཟེར་གསུངས་འདུག་ཅི་ཨམ་ཅི་ག་ཚོད་ཅིག་ཨ་ནི་བཞུགས་སོང་། ང་དུང་ཁ་ནས། དུང་ཁ་ནས་ན། ཨོ་ནས་ཀ་སོ། བཀྲ་ཤིས་ཁོང་ལ་འདུག་པ། ཨོ། ཡིན་ལེ་བཀྲ་ཤིས་ཁོང་། ཁོ་ད་ཅི་རེད་བསམ་ནས་ནང་ལ་ཡང་རི་ར་ང་ཁོ་རེ་ཁ་ཁྱེར་ཚོ་རེད། ཁ་ཁ་ཅང་མ་ལུས་ས། ཁ་ཁ་ཅིག་གསུངས་ན་ད་རེད། ནོ་མོ་ཉི་ཞན་ཕྱི་ནང་འདོན་ཚར་མ་ཚར། ནང་འདོན། ཕྱི་ནང་འདོན་ཚར་གཅིག་བཅོས་ན་ཙིག་གཅིག་བཅོས་ན་ང་ཡ་གསང་པོ་བཏང་དང་ཡང་ཆེ་ད་ཁོང་ཡང་སྐྱོ་འགྲོ་བ་དེ་ཡང་མ་འཇིག་གི་མ་བྱེད་ན། ཆུ་ཡུག་ན་ཆུ་ཡུག་ན་ཅིག་ཨ་བའི་ཆུ་ཚན་ཕན་ས། ཕན་ལེ། ཡ། ད་བཙུགས་ཤིག་རག་དག་ས། ཅི་ཅི་ཚ་ལེ། ཡ། ང་ནས་སང་། ང་ནས་སང་རྒྱ་ལ། ཨོ། ཡ་ང་ལ་ག་སུ་ཤོད། ངའི་ལ་ཟོག་སྟེང་ལེ་མང་པོ། ཨོ། ཆུ་ཚན་ནས་ཕན་བྱུང་ཨ། ཨོ་ཇི་ལེ། ད་དྲན་ལ་ཕན་ས། ཇུ་ལེ་ཇུ་ལེ། ཆུ་ཚན་ལ་སྐྱོད་ད། ཇུ་ལེ། ཆུ་འདོན་ལ་སྐྱོད་ད་ད། ཆུ་ཚན་ཨོ་ལེ། ཁམས་བཟང་། ཁ་སྐྱོད་ད། ཆུ་ཚན་འདོན་ལ་སྐྱོད་ད། ཨོ་ཇུ་ལེ། དེ་ནས། ག་ནས་མེ་མེ། སྐོར་ཚོགས་ནས་ན་ཨོ། ཅི་བཟུང་ཡོང་། ཅི་བཟུང་བ། གོ་ད་ཙའི་རྒྱལ་ལ་ཆ་ར་ཕ་རག་ཆ་ར། ཨོ་ཇུ་ཇུ། ཨོ་ཏིག་སང་ཇུ་ལེ། ཨི་རི་སེར་པོ་ཙོག་པོ་ཉི་མ་ཤར་ཏེ་ཡོད་ག་ནས་དེ་བོ་བདེ་མཆོག་ལྷ་རི་དཀར་པོ། བདེ་མཆོག་ལྷ་རི་དཀར་པོ་བཞུགས་ཏེ་ནོག་དེ་ནས་དེའི་མཚམས་མ་ང་དང་རྡོ་རྗེ་ཕག་མོ་ལས་ཨ་ནི་གནའ་བཟང་མོ་ཨ་ནི་དེ་ག་བཞུགས་སེ་རྒྱག་རི་བོ། ཡ་ཨི་བོ་བ་དང་འཁྲིག་པའི་ཆུ་ཚན་ཡིན་མོ་ལ་རག་ཡ་ལེ། ཨི་བོ། ཨི་རྒན་ལ་སྐྱོད་ན་དེ་ནས་ཨི་བོ་ད་ཡང་ཨི་བོ་BP་སི། ཨི་ཁ་ནས་BP་ཆུ་འདོན་ཅེས་ཡང་འདུག་དེ་ནས་ཨི་ཁ་ནས་ང་དང་གཟུགས་པོའི་ཁ་བཅར་ཅེས་གཟུགས་ཡང་ཆུ་ཚན་ཨི་ན་ཆུ་བཞུགས་ནང་འགྲིག་འདུག་ཡ་ནི་དེ་བོ་ང་དང་BP་ནི་ཁྲག་ཤེད་མཐོན་པོ་ཡོད་མཁན་ཚང་མའི་ཕི་ཡ་BP་ཆུ་བོ་ཨི་བོ་ནོག་ཡ་ཇུ་ལེ། ཡ་དེ་དེའི་སྟེང་ནས་ང་དང་ཨ་ཟུག་འཁྲིག་པ་བ་རྒན་སྨུག་པོ་དང་བ་རྒན་སྐྱ་བོ་སི་ཆུ་ཚན་ཚང་མ་འདུག་ཨི་ཁ་ང་དང་ཆུ་ཚན་ཆུ་འདོན་ན་མ་རྒྱལ་ལ་ཆ་རུག་ནི་ཨི་བོ་ནི་ད་འཁྲིག་པའི་ཆུ་ནོག་འཁྲིག་པའི་ཙེག་ཅིག་ཆུ་ཚན་བོ་ཆུ་བོ་མ་ལ་མུ་ལི་ཇི་རག་ཨི་བོ་ཚན་ཏེ་ཡག་ལེ་ཨི་ཆུ་བོ་ནི། ང་དང་ཕོ་ཡི་ཆུ་ནོག་ཕོ་ཡི་ཆུ་འདོན་ཅེས་པོ་ཡུ་ཙེག་ཚན་ཏེ་ཚོ་ཤོད་ཀྱག་ནི་བ་རྒན་སྨུག་པོ་ཡིན་ནོག་ནི་བ་རྒན་སྐྱ་བོ་སི་ཆུ་བོ་ཡུ་ནོག་ལེ། མེན་པོ་དང་མང་ཆད་པོ་མི་ཚང་མས་ཡུ་འདོན་ན་ནོག་ཨི་ན་བྲག་ག་ཐི་ལ་ཡོད་ཀ་ནི་ཆུ་བོ་མ་ནི་མ་འདོན་ན་ང་དང་ཕོ་ཏོག་པོ་རྒྱལ་ལ་ཆ་རུག་ང་དང་མ་ལབ་སྙིང་ག་ཟེར་ནོག་ལ་ད་ག་ང་དང་ཡིན་ན་ཕོ་བ། ཕོ་ཡི་ཆུ་ཨེ་ནས་མ་འདོན་ཅེས་ལ་རྒྱལ་ལ་ཡོང་འདུག་མ་ཆུ། ཨི་ཡང་ད་ནི་ཕོ་ཡི་ཆུ་མོལ་འདུག་དེ་ནས་ཕོ་ཡི་ཆུ་ཡང་མོལ་འདུག་དེ་ནས་ཁ་ཅིག་གིས་དེ་ནས་ཨི་ག་དེ་ནས་ང་དང་ཅི་ཞིག་ཤོག་ཨེ་འཁྲིག་པའི་ཆུ་ཡང་ཡིན་ཟེར་ཏེ་མོལ་འདུག་དེ་ནས་ཨི་ཆུ་ཚན་ནང་འདོན་ནང་ཨེ་ནས་རྒྱལ་ལ་ཆ་རོགས་ཟེར་ཞུ་རག་ཞུ། ཡ་ཇུ་ད་དེ་དེའི་སྟེང་ནས་ད་ཨེ་ནས་འདུག་ལེ། ང་དང་གནམ་མཆོག་དང་དེ་ནས་སྣ་ཁུང་ངི་ཆུ། ང་དང་ཡ་མ་ཡོད་མཁན་དང་དེ་ནས་དེ་རིགས་ཚང་མ་ལ་ཨི་ཆུ་ཚན་ཚང་མ་འདུག་ན་ཨི་གནམ་མཆོག་ཙོགས་ཤིག་འདུག་ཨ་ལེ། དེ་རང་དེ་ཨི་ངོ་ཚད་པོ་སྣ་ཁུང་ཙོགས་ཡོད་ག་ལེ། དེ་ཆུ་ཚན་ཚང་མ་ད་ང་དང་ཡ་མ་ཡོད་མཁན་ནས་དེ་ཚང་མ་ལ་འོ་དེ་ཨི་ངའི་ལག་པ་དང་ག་ནས་དེ་ཚང་མ་ནི་ཡ་མའི་ཆུ་ཚན་འདུག་ཞུ། ཡ་ཆུ། དེ་ནས་ང་དང་ཨི་ཁ་ནས་ད་ང་དང་མགོ་རང་ང་དང་སྐེད་པ་རང་ཚང་མ་ཨི་ཁ་འདུག་ཅེས་ཡོང་འདུག་ཡ་ལེ། ཨི་སྦུག་པོ་ནང་ལིང་པོ་ནང་སོང་སྟེ་ང་དང་འདུག་བཏང་ན་ནི་ཨི་ཁ་ནས་ང་དང་ཨ་ཟུག་ཆ་འདུག་ཅེས་སྐེད་པ་བོ་ཚང་མ་འདུག་ཅེས་ཡོང་འདུག་ཡ། ད་ཨི་བོའི་ནོག་ལེ་ང་དང་མགོ་རང་དེ་ནས་ང་དང་གཟུགས་པོ་ཚང་མ་བཅར་ཅེས། མགོ་ན་པ་དང་ས་ག་ནད་པ་ཡོད་མཁན་ནི་ཚང་མས་ཆུ་བོ་ཨི་ཀ་ནས་བཅར་ལ་འདུག་ཨི་ཀ་ནས་ཆུ་བོ་ཨི་ནང་ནས་ཁྱོངས་ཟེར་ན་དེ་ནས་སྦལ་ཏིན་ནང་བཟུམ་སྟེ་དེ་ནས་ཆུ་ཚ་འདྲེ་ཡོང་དོ་ཨི་བ་ཙིག་གྲང་འཇུག་ཟེར་ང་དང་མགོ་ཨ་རྒྱབ་ཅེས། འོ་ཨི་བོའི་ནང་ནས་ཆུ་ཨི་བོ་ང་དང་ཙ་ག་རེ་ཆུ་ནང་ནས། ཡ་ད་དེའི་སྟེང་ནས་ང་དང་པིང་མོ། པིང་མོ་ནད་པ་ཚང་མའི་ཕི་ཡ་ཡུ་ཆུ་བོ་ང་དང་བཅར་ན་མ་རྒྱལ་ལ་ཆ་རུག་ཨི་པིང་མོ་ཡོད་ཀ་ནས་ཆུ་ཡོད་ནོག་ལེ། ཨི་ཀ་པིང་མོ་ཟེར་བྲིས་ཡ་ཟ་འདུག་ག་ལེ། འོ་དེ་ནང་ཨི་ནང་ཀོ་པིང་མོ་ཨ་ཙུག་ཆུ་བཅར་ན་རྒྱལ་ལ་ཆ་རུག་པིང་མོ་གཟུགས་མོ་ཡོད་ཀ་ཚང་མ་ཨི་བོ་ན་རྒྱལ་ལ་ཆ་རུག་ལེ། ཡ་ཇུ། ད་དེའི་སྟེང་ནས་ང་དང་གཟུགས་པོ་གང་པོ་ཨི་ཁ་ཐོག་ག་བཞུགས་ཏེ། ཨི་ཁ་ཨི་ཟུག་ག་གཟིམས་ཏེ་བཞུགས་ཏེ་ན་དེ་ནས་ཆུ་འདུག་ག་ཙ་ཅེས་ཆུའི་རླངས་པ་ཚང་མ་འདུག་ག་ཙ་ཅེས་ཟེར་ཏེ་འདུག་ག་ཙ་ན་གཟུགས་པོ་གང་པོ་ང་དང་རྒྱལ་ལ་ཆ་རུག་དེ་ནས་ཨི་བོ་དེ་མདུན་ལ་ང་དང་ཅི་འདུག་ཟེར་ན་ཡང་མགོའི་ཕི་ཡང་འདུག་ཅེས་ཡོང་འདུག་ལེ། མགོའི་ཕི་ཡང་ང་དང་ཁ་སླང་འདུག་ཅེས་ཡོང་འདུག་དེ་ནས་མགོའི་ཁ་མེ་བཏང་ཅེས་ཡང་ཡོང་འདུག་དེ་རླངས་པའི་མེ་ཟེར་ཏེ་ཡང་བཏང་ཅེས་ཡོང་འདུག་ཡ། དེ་ཚང་མ་འོ་ཟུག་ག་གཟིམ་མ་མཛད་ན་མ་ན་རྒྱལ་ལ་ཆ་རུག་སྐེད་པ་ཡི་ག་བོར་ཏེ་དེ་ནས་གོང་གཟིམ་མ་མཛད་དུ་བ་དེ་ན་ཙོགས་སེ་བཞུགས་ཏེ་འདུག་ན་དེ་ནས་པད་སྐེད་པ་ཚང་མ་མ་ན་སྐེད་པ་ཁྱུག་ཁ་ནང་དེ་ཟུག་ཚང་ན་མ་རྒྱལ་ལ་ཆ་རུག་ཕན་ཕན་འདུག་ཟེར་ཏེ་མོ་ལ་ཡ་ལེ། དེ་གོང་གཟིམས་སུ་ཡོད་ཀ་ནས་དེ་ག་ད་བཅར་ས་ན་ཨི་ཟུག་བཅར་རང་ལོག་ཏེ་སང་། དེ་ནས་ང་དང་ས་ག་ར་དེ་ཚོགས་མ་ཨི་ཟུག་ག་ཅེ་སེ་འོ་མ་ཆུ་ཙེག་ཅིག་བརྒྱབ་སྟེ་དེ་ནས་ཨི་ཟུག་བཅར་ཅེས་སེ་ཆུ་བཅར་ར་ནོག་ཡ་ལེ། ཆུ་བོ་བཅར་དགོས་སོ་ནོག་ཨི་ཁ་ཐོག་གཟུགས་པོའི་ཁ་ཐོག་ཨ་བཏང་སེ་ཨི་ཟུག་བཅར་ར་ནོག་བཅར་ཏེ་ཨི་ཟུག་བཅར་བཅར་མགོ་རང་དེ་ཟུག་ཚང་མ་ཨི་ཟུག་ག་བཅར་ན་དེ་ནས་མ་མགོ་རང་དེ་གཟུགས་མོ་ཡོད་མཁན་ཙ་ག་རེ་གཟུགས་མོ་ཡོད་མཁན་ཚང་མ་མ་རྒྱལ་འདུག་ཟེར་ཏེ་ད་ས་མི་མི་ཨི་ཟུག་མཛད་འདུག་ཡ་ཇུ་ལེ། ནས་ཨི་ཡུ་ལེ་ཨི་པུ་ཙ་ཚང་མ་ཨི་ཟུག་གཟིམས་སེ་འདུག་དོ་དེ་སྐེད་པ་རང་དེ་ཚང་མ་མ་ནས་དྲག་པོ་ཕན་འདུག་ཨི་བོ་ཆུ་བོ་ཆུ་ཚ་ནས་དེ་བོ་སྟག་པོ་ནས་འདུག་ཡ་ཙག་ཅིག་ནས་དེ་བོ་མཁྲིས་པའི་ཆུ་ཡིན་ཟེར་ཏེ་འདུག་ང་དང་མཁྲིས་པ་གཟུགས་མོ་ཡོད་མཁན་ཚང་མ་འདོན་ན་རྒྱལ་ལ་ཆ་རུག་ལོ། ད་ཨི་བོ་ང་དང་མིག་གི་ཆུ་ནོག་ཡ། མིག་གཟུགས་མོ་ཡོད་མཁན་ཚང་མ་འོ་ཨི་ཁ་ང་དང་འདུག་ག་མཛད་ན་རྒྱལ་ལ་ཆ་རུག་མིག་འཁྲུ་བ་མཛད་ན་ཡ་འདུག་ག་མཛད་ན་བི་ཡང་ནང་ཨི་ཟུག་ག་ཨི་བི་ཡང་གཉིས་ཀའི་ནང་ང་དང་མིག་པོ་ཨི་ཟུག་ཅོས་སེ་གུ་ལེ་བོར་ཏེ་ན་ང་དང་རླངས་པ་འདུག་ན་རྒྱལ་ལ་ཆ་རུག་ཡང་ཨི་ཀ་ནས་ཆུ་བོ་ཁ་ནས་ང་དང་མིག་གི་ཁྲུས་ཏེ་ན་རྒྱལ་ལ་ཆ་རུག་ཨི་ང་དང་ཨི་གཉིས་ཀའི་ནང་ནས་ང་དང་ཡ་མ་ནོག་ཡ་མ་ཡ་མའི་ཆུ་ཚང་མ་འོ་དེ་ནས་ཨི་བི་ཡང་གཉིས་ཀའི་ནང་ནས་བཏུང་སྟེ་ཡོང་འདུག་ཡ་ལེ། ཨི་ཡ་མའི་ནོག་ཡ་ལེ། ཡ་ཇུ་ཨི་བོ་ཡིན་ནོག་ལེ། ད་བི་བི་གཟུགས་མོ་ཡོད་མཁན་ཚང་མ། ནུ་མ་ཧྲང་སེ་ཡོད་མཁན་ནི་ཚང་མའི་ཕི་ཡ་ཨི་བོ་ཆུ་བོ་འདུག་ཅེས་དང་དེ་ནས་ང་དང་འདོན་ཅེས་བྱས་ན་རྒྱལ་ལ་སྐྱོད་འདུག་ཟེར་ཏེ་མོ་ལ་ས་ད་རག་ནས་ཨི་བོ་ནུ་མའི་ཆུ་ཡིན་ནོག་ང་དང་ནུ་མ་ཀེན་སར་ཡོད་མཁན་འདི་རུ་ག་རྒྱལ་ལ་ཆ་སེ་ཕན་འདུག་ཟེར་མོ་ལ། ཅེས་པོ་ནོག་ད་ཨི་ནང་དུ་གཟིགས་སང་ཁོང་ཡི་མགོ་དང་སུ་བ་ལེ། ད་མགོ་ང་དང་གཟུགས་མོ་ཡོད་མཁན་འདི་ཟུག་གི་ནང་དེ་རླངས་དུག་བཏང་ཅེས་རླངས་པ་འདུག་ཅེས་མགོ་ཡི་ནང་བཏང་སྟེ་དེ་ང་དང་རླངས་པ་འདུག་ག་མཛད་ན་མ་དྲོན་མོ་རང་རྒྱལ་ལ་ཡོང་འདུག་ལོ་མགོ་བི་ཡང་། ད་ཨི་ནི་ང་དང་ཡང་སྐྱར་ང་དང་སྟན་དེ་ནོག་ཡ་ལེ། ཨི་བོ་ང་དང་པིང་མོའི་ཆུ་ནོག་ཡ། པིང་མོ་ཐུ་ལ་བོར་ཏེ་དེ་ནི་དེ་ཀ་བཅར་ན་ཆུ་ཚ་འདེ་བོ་བཅར་ཆ་ན་དེ་ནི་པིང་མོ་རྒྱལ་ལ་ཅི་སེ་རྒྱལ་འདུག་ཟེར་རང་པིང་མོ་ནས་གཟུགས་མོ་ཡོད་མཁན་ཚང་མ་པིང་མོ་ཟེར་ཏེ་འདུག་བ་ལེ། ནི་ཨི་ནང་ཀོ་བི་ཡང་ཙོགས་ཤིག་འོ་དེ་རང་པིང་མོ་བཙུགས་སེ་བོར་ན་ང་དང་ཡང་ཁ་སང་འདུག་ན་འགྲིག་འདུག་ཡ་ལེ། ནི་ཟུག་ག་སྐྱོད་ན་དེ་ནི་ང་དང་ཨི་ནི་ད་ང་དང་ཙ་ག་རེ་ཆུ་ཚ་ནས་ཡོད་སའི་ཇ་ག་ཡིན་ནོག་ཡ་ལེ། ཨི་སྐོར་ཚང་མ་ཨི་སྐོར་ལ་ཆུ་བཅར་ཅེས་ཅན་པོ་ཡིན་ནོག་ཙ་ག་རེ་ཆུ་ཆུའང་ཟེར། དེ་ནི་ཨི་ཀ་ནི་འོ་དེ་ཨི་མདུན་ལ་ཆུའི་མདུན་ལ་ཡོད་མཁན་ཚང་མ་དེ་ཙ་ག་རེ་ཆུ་འདུག་ཡ་ལེ། ཙ་ག་རེ་ཆུ་འདུག་དེ་ནི་ང་དང་མགོ་ཨ་ཙ་ག་རེ་ཡོད་མཁན་ཡོད་ན་མགོ་གཟུགས་མོ་ཡོད་མཁན་སྟོད་ལ་གཟུགས་མོ་ཡོད་མཁན་ཁྱུག་མཁན་དེ་ནི་ཙ་ག་རེ་ཡོད་མཁན་ཚང་མ་ཡ་ལ་ལག་པ་གཟུགས་མོ་ཡོད་མཁན་དེ་ཚང་མ་ཆུ་ཨི་ཀ་ནི་བཅར་ར་མཛད་ན་དེ་མིན་ན་རྒྱལ་ལ་ཆ་རུག་ཟེར་མོ་ལ་རག་ཡ་ལེ། ཡོ་སང་པོའི་ཐ་མ་འདུག་ཡ་ལེ། ཚང་མ་སང་པོའི་ཐ་མ་ཡོད་དེ་ནོག་ཡ་ལེ། ཡང་སྟག་མིག་གི་དང་དེ་ནས་ང་དང་ཡ་མ་རང་དེ་ཚང་མ་དེ་རྒྱན་ལ་སྟག་པོ་ཡོད་ཀྱག་ཏག་ཏག་པོ་ཡོད་ཀ་ནས། འོ་ལེ་ཡང་འོ་ཟུག་ཡིན་ནོ་ལེ། ཡང་ཨི་ཀ་ནས་གཅིག་གཅིག་འདུག་ཨ་ལེ། ཨི་ཀ་དེ་ནས་སྟག་པོ་ཡིན་ནོ། མིག་གི་དེ་ཡིན་ནོ། ཆུ་ཚན་པོ་ཡིན་ནོ་ཧེ་ལེ། མིག་གི་ཆུ་ཚན་པོ་ཡིན། ཨི་བོ་ད་ང་དང་ཀ་བ་ནོ་ལེ། འཁྲིག་པའི་ཆུ་ཚན་པོ་ཡིན་ནོ། འཁྲིག་པ། འཁྲིག་པའི་ད་ང་དང་དོན་ཅི་བྱས་ནས་ཆུ་བོ་ཧེ། ནས་ཡུ་ཙེ་ཡིག་ཅིག་བཟང་པོའི་ཟེ་ཐ་མ་ནས་འདུག་འཁྲིག་པའི་ཆུ་ཡིན་ཟེར། ཕོ་ཏོག་ག་ཁ་ཅིག་གིས་ཟེར་ཕོ་ཏོག་ག་ཆུ་ཡིན་ཟེར་རོ། ཨི་ཀ་ཏི་ཅིས་པོ་ཡང་ང་དང་ཕོ་ཏོག་ཟེར་ཏེ་བྲིས་ས་འདུག་ཡ་ལེ། ཨི་ཀ་ཕོ་ཡི་ཆུ་ཡིན་ཟེར་ཏེ་བྲིས་ས་འདུག་ཡ་ལེ། དེ་ནས་ཕོ་ཡི་ཆུ་བོ་ཡང་ཨི་ཙོགས་འཁྲིག་པའི་ཆུ་ཚང་མ་ཡང་སེར་པོ་ཙོགས་དེ་རེ་ཉེ་ལ་ཉེ་ལེ་དེ་ཟུག་ཡོང་འདུག་ཡ། དེ་བ་གཟིགས་སེ་ལེ། ཡང་ང་དང་འཁྲིག་པའི་ཆུ་ནོ་ཡུ་འཁྲིག་པའི། འཁྲིག་པ། འཁྲིག་པ་ཟུག་མོ་ཡོད་ག་ཚང་མ་འོ་དེ་དོན་ཅི་སུ་ནོ་ཡ་ལེ། ཡ་ལེ་དེ་དེ་ཨི་ཀོང་ཀོ་ལ་ཡོད་ག་ནས་ང་དང་བི་བི་ཡོད་ནོ་ཡ། བི་བི་འོ་ནག་པོ་ཙོགས་ཡོང་ལོ། ཡི་ཁ་དུ་ས་ཡི་ཁ་ཐོག་ནས་ནག་པོ་ཡི་འདུག་ཨ་ལེ། ཡི་ཁ་ནས་ཆུ་མང་པོ་ཡོང་འདུག་དེ་ང་དང་མར་ལབ། འོ་དེ་སོང་བ་བི་བི་ཡིན་ནོ། དེ་འོ་དོན་ཅི་སང་ཡིན་ནོ། དེ་ནས་འདོན་ཐུབ་ན་འདོན་ནའང་འདྲ་ནོ། དེ་ནས་མེད་ན་ཨི་ཀ་ནས་གཟུགས་པོ་འཁྲུས་ཏེ་ང་དང་ཆུ་ཡ་བཅར་ན་མ་གི་ལ་ཆ་རུག་ཡ་དེ་ནས་ཡིན་ན་ཐུར་ལ་སྐྱོད་ན་དེ་ང་དང་གཟུགས་པོ་གང་པོ་ང་དང་ཆུ་ན་བཞུ་བ་ཟེར་ན་ཨི་ཁང་པ་དཀར་པོ་ཚང་མའི་ནང་ང་དང་ཆུ་ཉེན་འཇོམས་པོ་འདུག་ད་ཚང་མའི་ཕི་ཡ་ཅི་འཇོམས་ཙོག་པོ་ཅི་ཚང་མ་ཕན་མཁན་པོ། དེ་ནས་ཨི་ནས་ཨ་ཟུག་ཅིག་འདུག་ཨ་ལེ། ལྕགས་ཀྱི་སྒམ་ཙོག་ཞིག་འདུག་ཨ། པོག་སོ་འོ་ཨི་ནང་ང་དང་ཉེན་ཁ་ཡོད་མཁན་ཚང་མ་ང་དང་ཀེན་སར་ཡོད་མཁན་ནས་རང་དེ་འདི་ཟུག་གི་དེ་པིག་མོ་ཟུག་མོ་ཧྲན་ཏེ་ཡོད་མཁན། དེ་ནས་མ་ག་བིང་མཁན། དེ་ནས་དེ་ཚང་མ་འོ་དེ་ནང་ནས་རྒྱལ་ལ་ཆ་རུག་དེ་ནས་ང་དང་མེན་དེ་ང་ཆུ་བོ་དེ་ང་དང་ཨི་ན་ཁ་ང་དང་འདུག་བ་ཙ་ད་ནོག་ཨི་དར་ལྕོག་མང་པོ་ཡོད་ཚེ་དེ་ག་ནས་ང་དང་ཆུ་ཚན་ཡོད་ཀྱག་དེ་ཆུ་ཚན་པོ་ཅི་འཇོམས་ཡོང་འདུག་ང་དང་རླུང་མཁྲིས་པ་བད་ཀན་དེ་ཅི་ཚང་མ་ལ་ཕན་ཅེས། དེ་ནས་དེ་ན་ཆུ་བཞུ་བ་འདུག་ན་བཞུ་ཅེས་པོ་ཨི་ན་ཀོ་སྐྱོད་དེ་ང་དང་བཞུ་བ་མཛད་ན་མ་རྒྱལ་ལ་སྐྱོད་འདུག་དེ་ནས་དེ་ན་ང་དང་བཞུགས་ན་འོ་མ་ཉུན་ཨམ་ཆི་ལི་མོལ་མཁན་ཙོགས་ལ་ཉུན་ཉུན་བཅོས་སེ་ང་དང་བཞུགས་ཅེས་པོ་མ་ཁག་ཅན་ཡིན་ཟེར་ཏེ་ཡང་གསུངས་འདུག་དེ་ནས་ཨམ་ཆི་མོལ་མཁན་ནང་བཞིན་ང་དང་མཛད་ན་ལག་ལེན་མཛད་ན་དེ་ང་དང་ཚང་མ་ཕན་ཅེས་དང་རྒྱལ་ལ་སྐྱོད་ཅེས་འདུག་ཇུ་ལེ། ཡ་ཇུ་ལེ།